ཨ་རིའི་གྲོས་ཚོགས་ཀྱིས་ཕྱི་ལོ་2020འི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་གྲོས་ཆོད་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་འགོད་རྒྱུར་བཏང་ཡོད་པར། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་དེ་རིང་ཕྱི་ཟླ་12པའི་ཚེས་21ཉིན། འདི་ག་གྲོས་ཚོགས་ཀྱི་ཉེ་འགྲམ་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། ད་རིང་འདི་ཨ་ནི་བོད་པའི་སྒང་ལ་ཨ་ནི་ཨ་རི་གྲོས་ཚོགས་ནས་སྲིད་བྱུས་གཏན་འབེབས་བྱུང་བ་དེ་ལ་དགའ་པོ་ཞེ་དྲག་བྱུང་སོང་། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། གཙོ་ཆེ་ཤོས་ཨ་ནི་གོང་ས་མཆོག་གི་མཛད་འཕྲིན་ལ་ཨ་ནི་བསྔགས་བརྗོད་དང་རྒྱབ་སྐྱོར་བྱས། ཨ་ནི་བོད་མི་ས་ཡ་6ལ་ཨ་ནི་ཨ་རི་གཞུང་ཐོག་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་དང་། ཨ་ནི་བོད་པའི་རྩ་དོན་ལ་ཨ་རི་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཅེས་གསུངས་པའི་ཁྱབ་དགོས་པ་རེད་ཅེས་ཞུ་ཡ་ཡིན། འདི་ཁྲིམས་འཆར་འདི་ནང་ལ་ཨ་ནི་ང་རང་ཚོ་ལ་དགོས་ཡ་ད་གཞི་རྩའི་2002ལོ་ལ་གཏན་འབེབས་བྱས་བཞག་ཡོད་རེད། འདི་སྒང་ལ་ཁ་སྣོན་ཟེར་ནས་ཧ་ལས་པའི་ཨ་ནི་ཡར་རྒྱས་ཆེན་པོ་བཏང་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་2002འདི་ནང་ལ་ཨ་ནི་དམིགས་བསལ་སྐུ་ཚབ་བསྐོ་ཡ། ཨ་ནི་བོད་རྒྱལ་ས་ལྷ་ས་ནས་ལས་ཁུངས་བཙུགས་ཡ། དེ་ནས་བོད་རྒྱ་འབྲེལ་མོལ་ཡོང་ཡ། གཙོ་བོ་ད་འདི་གས་གསུམ་བྱས་ཡོད་པའི་ཐོག་ད་ལན་འདི་ནང་ལ་ནི་ང་ཚོ་ཆོས་དད་རང་དབང་དང་ཡང་སྲིད་དང་འབྲེལ་བ་བྱས། བོད་འདི་ཁོར་ཡུག་ཐོག་ནས་གལ་ཆེན་པོ་ཡིན་པ། ཨ་ནི་འདི་བོད་ནང་ལ་གཏེར་སྔོག་མཁན་དང་དེ་འདྲ་སུ་ཡོད་པ་ཡིན་ནའི་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལམ་སྟོན་དང་ཕྱག་ལས་གནང་དགོས་ཀྱི་ཡོད་པ་བྱས། ཨ་ནི་ཡང་སྲིད་དང་འབྲེལ་བ་ཡིན་ནའི་ཡང་ཨ་ནི་གལ་ཏེ་རྒྱ་ནག་གཞུང་ཐེ་བྱུས་བྱས་པ་ཡིན་ན་ཉེས་པ་བཏང་གི་ཡིན། ཨ་ནི་ཨ་རི་གཞུང་ཚབ་རང་གི་ཡན་ལག་བོད་ཀྱི་རྒྱལ་ས་ལྷ་སར་བཙུགས་དགོས་ཀྱི་ཡོད། དེ་འདྲའི་བཙུགས་མ་བཅུག་བར་དུ་ཨ་ནི་ག་ཚོད་རེད། རྒྱ་ནག་གི་ག་ཚོད་གཞུང་ཚབ་ཀྱི་ཡན་ལག་ཨ་རིར་བཙུགས་ཆོག་གི་མེད་ཟེར་བྱས། དེ་ནས་གལ་ཆེ་ཤོས་གཅིག་ད་གོང་ས་མཆོག་ནས་གསོལ་རས་གནང་བཞག་པའི་གི་མང་གཙོ་ལམ་ལུགས་ཐོག་ལ་ཨ་ནི་བསྔགས་བརྗོད་ཤུགས་ཆེན་པོ་གནང་ཡོད་རེད། ཨ་ནི་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཁྲིམས་མཐུན་ངོས་ལེན་གནང་བཞག་པ་བྱུང་ཡོད་རེད། འདི་སྲིད་སྐྱོང་བོད་མི་སྒྲིག་འཛུགས་ཀྱི་པི་རེ་སི་ཌེན་ཊི་རེད་བྱས་ཤིང་འདི་བསྐོས་བཞག་པ་འདི་ཡིན་པ་ཡིན་ནའི་ཡང་ད་ཁོ་ང་ཚོ་གྲུབ་འབྲས་ཆེན་པོ་བརྩི་གི་ཡོད་ལ། འདི་ནས་ག་ཚོད་ད་ཆབ་སྲིད་ཐོག་ནས་གནད་འགག་ཆེ་བ་འདི་གས་བྱས། ཨ་ནི་དབུ་མའི་ལམ་དང་མིང་དོན་མཚུངས་པའི་རང་སྐྱོང་དེ་ཡང་འདི་ན་འཁོད་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་གས་ཚང་ཆབ་སྲིད་བྱས། ཡང་ཁ་ཡོད་ལག་ཡོད་རོགས་དངུལ་ཐོག་ནས་ཡིན་པ་ཡིན་ནའི་ཡང་བོད་ནང་ས་ཡ་བརྒལ་བྱས། དེ་དང་འབྲེལ་བའི་ཨ་ནི་སློབ་ཡོན་བོད་ནང་ལ་དགོས་ཡ་བྱས། ཨ་ནི་དམིགས་བསལ་སྐུ་ཚབ་ཀྱི་འགྲོ་སོང་བྱས། ཨ་ནི་རྒྱ་གར་དང་བལ་ཡུལ་ལ་ཡོད་པའི་བོད་མི་ལ་ཨ་ནི་ས་ཡ་9ལས་མ་ཉུང་བ་ལོ་ལྟར་ཞིག་གནང་དགོས་རེད་བྱས། དེ་ནས་ཨ་ནི་Radio Free Asia ལ་ཨ་ནི་ས་ཡ་4ལྷག་བྱས། ཨ་ནི་Voice of America ལ་ས་ཡ་3ལྷག་བྱས། རོགས་དངུལ་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་གང་ལ་གང་འཚམ་གནང་ཡོད་རེད། ཅེས་སོང་ཙང་ཨ་ནི་ཁྲིམས་འཆར་འདི་ད་ཁ་ཡོད་ལག་ཡོད་གནས་སྟངས་ཆགས་ཡོད་རེད་ཅེས་ཞུ་ཡ་དེ་ཡིན། ད་ལྟའི་2020ལོའི་ཨ་རིའི་བོད་དོན་སྲིད་བྱུས་ཀྱི་ཁྲིམས་གཞི་དེ་བཞིན་གཏན་འབེབས་གནང་ཚར་བའི་རྗེས་སུ། ཨ་མི་རི་ཀའི་གཞུང་གི་ངོས་ནས་ལག་བསྟར་ཇི་ལྟར་གནང་གི་ཡོད་མེད་ཀྱི་སྐོར་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་ཚོགས་གཙོ་བུ་ཆུང་ཚེ་རིང་ལགས་ནས་གསུངས་པར། ཁྲིམས་ད་ཆགས་རྒྱུའི་ཁྲིམས་འདིའི་གི་ནང་དོན་མང་པོ་ཞེ་པོ་ཅིག་ད་ལྟ་ཨ་མི་རི་ཀའི་གཞུང་གིས་ལག་བསྟར་གནང་བཞིན་པ་འདི་འདྲའི་ཆགས་འདུག་དཔེར་ན། བོད་མིའི་སྤྱི་ཚོགས་ནང་ལ་ཅིག་ད་བོད་ནང་ལོགས་བོད་ཕྱི་ནང་གཉིས་ཀ་བོད་མིའི་སྤྱི་ཚོགས་ནང་ལ་རོགས་དངུལ་གནང་ཡ་ལྟ་བུ་མཚོན་པ། ད་ག་ནང་བཞིན་ལས་འཆར་དེ་ཚོ། ད་ག་ནང་བཞིན་སྲིད་ཇུས་འགའ་ཤས། ད་ལྟ་ཨ་མི་རི་ཀའི་གཞུང་གི་དཔེར་ན་ད་ཡོད་ཊམ་སྲིད་གཞུང་ལྟ་བུ་ཡིན་པ་ཡིན་ན། བོད་ཀྱི་ཆོས་དད་རང་མོས་གནད་དོན་ཐོག་ལ་ཞེ་དྲག་ཤུགས་ཆེན་པོ་གནང་དེ་འདྲ་བཟོ་འདྲ་ཅིག་ཆགས་བསྡད། དེ་ཚོ་འགའ་ཤས་ཅིག་འདི་ཡོང་གི་ཡོད། དེ་ཡིན་དུས་ད་ལྟ་ད་ཁྲིམས་དེ་ག་རེ་བཟོ་དགོས་ཟེར་ན། དེང་སང་ཅིག་འཛིན་སྐྱོང་ཡིན་པ་ཡིན་ན་རེད། གྲོས་ཚོགས་ཡིན་པ་རེད། གང་ལྟར་ཅིག་རང་ངོས་ནས་གནང་བཞག་པའི་ལས་འཆར་དེ་ཚོ་ད་ཁྲིམས་ཐོག་ལ་བཟོས་ནས་ཅིག་གང་ལྟར་མ་འོངས་པ་ལ་ད་ཁྲིམས་དེ་ལག་བསྟར་བྱེད་པའི་སྐབས་ལ་ཚོགས་པ་སུས་དབང་ཟིན་པར་ཁྱད་པར་ཡོད་མ་རེད། མི་སྣ་སུས་ཀྱི་ད་ཕོ་བྲང་དཀར་པོ་ཡིན་ནའི་གྲོས་ཚོགས་ཡིན་ནའི་དེ་གནང་གི་ཡོད་མེད་ཁྱད་པར་ཡོད་མ་རེད། གང་ལྟར་ད་ལྟའི་ཁྲིམས་འདིའི་ནང་ལ་ཡོད་པའི་ཕྱག་ལས་ཚང་མ་སོ་སོའི་ཐུགས་འདོད་པ་ལ་ཡོད་མེད་མ་ལྟོས་པར་ཕྱག་བསྟར་གནང་དགོས་ཡ་ཅིག་ཆགས་ཡོད་འདུག་དེའི་གི་ཁྱད་པར་དེ་ཆགས་འགྲོ། ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གཏན་འབེབས་གནང་ཟིན་པའི་2020ལོའི་ཨ་རིའི་བོད་དོན་སྲིད་བྱུས་ཁྲིམས་གཞི་དེ་ནི་འཛམ་གླིང་གང་སར་བཞུགས་པའི་བོད་མི་དང་ལྷག་པར་དུ་བོད་ནང་ཡོད་པའི་གཞིས་ལུས་བོད་མི་ཡོངས་ཀྱིས་དགའ་སྤོབས་ཆེན་པོ་བྱེད་འོས་པའི་འབྲས་བུ་བཟང་པོ་ཞིག་ཆགས་ཡོད་པ་རེད་འདུག།